བོད་གཞིས་བྱེས་གཉིས་དུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་9པའི་ཚེས་5རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། བལ་ཡུལ་ནང་བྱུང་བའི་གནས་ཚུལ་ཅིག་རེད་ཤག་ཁ་སང་བལ་པོའི་གཞུང་གིས་སྤྱི་ཚོགས་དྲ་ལམ་མང་པོ་ཅིག་སྒོ་བརྒྱབ་པ་ཡིན་བྱས་ནས་བཀའ་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཁ་སང་སྤྱི་ཟླ་9པའི་ཚེས་4་2025ལ་བལ་པོའི་གཞུང་གིས་བཀའ་ཞིག་བཏང་ཤག་བཀའ་དེ་ག་རེ་འདུག་ལབ་ཡིན་ན། བལ་ཡུལ་ནང་ལོགས་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་དང་བཏང་བཞིན་པ་26སྒོ་བརྒྱབ་པ་ཡིན་ཟེར་བ། ཨིན་སྐད་ནང་ཞུས་ན་བེན་ཟེར་བ། བྷི་ལོག་ཟེར་བ། བཀག་ཡ་ཡིན་འདུག་བྱས་ནས་བཀའ་རྒྱ་ཅིག་བཏང་ཤག་ཞུས། སྤྱི་ཚོགས་དྲ་ལམ་26བཀག་པ་ས་མ་རེད་པས། བལ་ཡུལ་ནང་ལ་26དེ་ག་གེ་ག་རེ་འདུག་ཞུས་པ་ཡིན་ན། མང་ཁ་ཤས་ཅིག་ང་ཚོ་རྒྱུས་མངའ་ཡོད་ཀྱོག་ཤར་བ། ཁ་ཤས་ཅིག་གོ་མྱོང་སྐོར་མི་འདུག་ཕེ་སི་བུག་བྱས། མེ་སེན་ཇར་བྱས། ཨིན་སི་ཊ་གྷ་རམ་བྱས། ཡུ་ཊུབ་བྱས། ཝ་ཊི་སེབ་བྱས། ཨེག་སི་ཡོད་པ། སྔོན་མ་ཊུ་ཝི་ཊར་ཟེར་བ། ལིང་ཌིན། ལིང་ཌིན་ཞེས་པ་འདི་དེ་རེད། ག་རེ་ཟ། ལས་ཀ་འཚོལ་ས་འདྲ་ཡོད་པ། འོང་འདུག་བྱས། སི་ནེབ་ཅེཊ། རེ་ཌིཊ། ཌིས་ཀོཌ། པིན་ཊ་རེསཊ། སིག་ནལ། ཐི་རེཌ། ཝི་ཅེཊ། ཀོ་ར། ཊམ་བྷ་ལར་ཟེར། ད་ག་འདྲ་མང་པོ་ཞེ་པོ་ཅིག་འདུག་ར། ཐོ་གཞུང་ཚང་མ་ལོ་དེ་བཞག་བཞག་ཡོད། འདི་སྤྱི་ཚོགས་དྲ་ལམ་26འདི་བལ་པོའི་གི་གཞུང་གིས་བཀག་སྡོམ་བྱས་ཤག་བལ་ཡུལ་ནང་ལ་ད་ལྟ་བེད་སྤྱོད་བྱེད་ཆོག་པ་ཡང་མེད་པ་ཡིན་ན་བཀག་སྡོམ་མ་བྱས་ཀྱོག་གི་སྤྱི་ཚོགས་དྲ་ལམ་ཁ་ཤས་ཤིག་འདུག་ར། དང་པོ་དེ་ཊིག་ཊོག་ཤག་ནས་ཝའི་བར་ལབ་ཞིག་འདུག་ག་ནས་ཝི་ཊོག་ལབ་བྱས། ནས་ནིམ་བུ་སི། དེ་ནས་པོ་པོ་ལའིབ་ལབ། དེ་གའི་གཅིག་གཉིས་ལྔ་ཞིག་འདུག་ར། དེ་ཚོ་ཡིན་ན་བཀག་སྡོམ་བྱས་ཡོད་མ་རེད་ས། ཊེ་ལི་གྷ་རམ་དང་གྷི་ལོ་བལ་ཌའི་རི་ལབ་པའི་ཡང་མཉེན་ཆས་གཉིས་འདུག་ར། དེ་གཉིས་གཉིས་ད་ལྟའི་ཆ་ནས་བསྐྱར་ཞིབ་བྱེད་བསྡད་ཡོད་རེད་ས། ཨིན་སྐད་ནང་ཞུས་ན་རི་བིའུ་ཟེར་བ། བསྐྱར་ཞིབ་བྱེད་དང་བྱེད་བཞིན་པ་རེད། ད་ལྟའི་ཆ་ནས་ཊེ་ལི་གྷ་རམ་དང་གྷི་ལོ་བལ་ཌའི་རི་གཉིས་བེད་སྤྱོད་བཏང་ཆོག་གི་རེད། གོང་གི་ལྔ་དེ་དང་མཉམ་དུ། ད་བལ་ཡུལ་ནང་ལོགས་ལ་ཧོབ་ཏེ་ག་ལ་སྤྱི་ཚོགས་དྲ་ལམ་26བཀག་སྡོམ་བྱས་ར། དེ་ནང་བཞིན་གྱི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ཡུ་ཊུབ་དང་ཕེ་སི་བུག་ཨིན་སི་ཊ་གྷ་རམ། ཝ་ཊི་སེབ་དེ་ཚོ་བཀག་སྡོམ་བྱེད་དུས་ཙམ་པ་ཡིན་ན། མི་ཚང་མ་ལ་ཧང་སང་དགོས་པའི་གནས་ཚུལ་ཅིག་ཆགས་ཤག་ཟེར་བ། གནས་ཚུལ་འདི་ལ་བལ་པོའི་དྲིལ་བསྒྲགས་བློན་ཆེན་ཡོད་པ་འདིའི་མིང་ལ་པར་ཏི་ཝི་སུ་པ་གུ་རུང་ཟེར། ཁོང་གིས་འགྲེལ་བརྗོད་ག་རེ་གནང་འདུག་ཞུས་པ་ཡིན་ན། དང་པོ་འདི་Legal and Regulatory Base ཟེར་འདུག་བཅའ་ཁྲིམས་དང་ཁྲིམས་སྲོལ་གྱི་རྨང་གཞི་ཟེར་མ་རེད་པས། འོང་འདི་རེད་ཤག་ཟེར་བ། ད་འདི་ན་ག་རེ་ཟེར་འདུག་ལབ་ཡིན་ན། བལ་པོའི་ནང་ལོགས་བཟོས་ཀྱོག་གི་མཉེན་ཆས་ཟེར་མ་རེད་པས། འོང་འདི་དང་ཕྱིའི་རྒྱལ་ཁབ་ཀྱི་མཉེན་ཆས་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་བལ་པོའི་རྒྱལ་ཁབ་འདིའི་ནང་ལོགས་ལ་ཐོ་འགོད་བྱེད་དགོས་རེད་ཟེར་བ། རེ་ཇི་སི་ཊར་ཟེར་བ། འོང་འདི་བལ་པོའི་གཞུང་ནང་ལོགས་ལ་རེད་བ། ཐོ་འགོད་བྱེད་དགོས་རེད། གོང་གི་མཉེན་ཆས་26ཞིག་འདུག་འོང་འདི་ཐོ་འགོད་བྱས་ཡོད་མ་རེད། འོང་འདི་འདྲས་ཅིག་ཟེར། བལ་པོའི་གཞུང་གིས་རེད་བ། མཉེན་ཆས་མང་པོ་ཅིག་བལ་པོའི་ནང་ལོགས་ད་བེད་སྤྱོད་བཏང་ཆོག་པའི་ཆོག་མཆན་འདི་བལ་པོའི་གཞུང་ནས་ལེན་དགོས་རེད་ཟེར་བ། ཐོ་འགོད་བྱེད་དགོས་རེད། བྱས་ཙང་འདི་ནང་བཞིན་གྱི་ཁ་སང་སྒོ་མ་བརྒྱབ་གོང་ལ་སྤྱི་ཟླ་8པའི་ཚེས་28་2025ཉི་མ་བདུན་སྔོན་ལ་ཁོ་རང་ཚོ་ལ་ད་བརྡ་ཐོ་འདི་སྤྲད་པ་ཡིན་ཟེར་བ། འདི་བྱེད་དགོས་རེད་ཟེར་བ། ཐོ་རྒྱག་དགོས་རེད་ཟེར་བརྗོད་མ་རེད་པས། འོང་འདི་སྐད་ཆ་བཤད་ཚར་བ་ཡིན་ལབ་ཤག་ཡིན་ནའི་ལས་ད་ཁོ་ཚོས་ད་དུང་ལས་སྤྱི་ཟླ་9པའི་ཚེས་4སླེབས་ཡིན་ནའི་ལས་ཐོ་རྒྱག་ཡོད་མ་རེད་ཟེར་བ། ཁྲིམས་ལྟར་ལག་བསྟར་བྱེད་ཀྱི་མེད་ཙང་འོང་འདི་དེ་རིང་སྒོ་བརྒྱབ་པ་ཡིན་ལབ་ཤག་གཉིས་པ་དེ་ག་རེ་བཤད་འདུག་ལབ་ཡིན་ན། བལ་ཡུལ་ནང་ལོགས་ལ་རེད་བ། ད་གཞོན་སྐྱེས་མང་པོ་ཅིག་མི་མང་པོ་ཅིག་གིས་ཡིན་ན་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་བཏང་བསྡད་ཡོད་རེད་བ། ཡུ་ཊུབ་ཡིན་ནའི་འདྲ། ཨིན་སི་ཊ་གྷ་རམ་ཡིན་ནའི་འདྲ། ཕེ་སི་བུག་ཡིན་ནའི་འདྲ། ཚང་མ་བེད་སྤྱོད་བཏང་དུས་ཡིན་ན་མི་མང་པོ་ཅིག་གིས་སའི་བར་ཁི་རའིམ་ཟེར་འདུག་དྲ་རྒྱའི་གི་རྐུ་མ་རྒྱག་ཡ་ཅིག་མེད་པས། མགོ་སྐོར་ཡོང་ཡ་ཅིག་བ། དེ་འདྲས་བྱེད་ཀྱི་འདུག་ཟེར་བ། གཉིས་པ་དེ་མིས་ཨིན་ཕོར་མེ་ཤན་ཟེར་འདུག་ག་གནས་ཚུལ་དངོས་གནས་དེ་མ་སྤེལ་བ་བྱས། གནས་ཚུལ་རྫུན་མ་སྤེལ་ཡ་ཅིག་བ། དཀྲོག་གཏམ་བཟོ་ཡ་ཅིག་བ། དེ་འདྲས་བྱེད་ཀྱི་འདུག་ཟེར་བ། དེ་ནས་སོ་ཤལ་ཌིས་ཨོར་ཌར། སྤྱི་ཚོགས་དེ་ཟང་ངེ་ཟིང་ངེ་དཀྲུག་ཡ་ཅིག་མེད་པས། མི་ཁ་ཤས་ཀྱིས་འདི་འདྲ་བྱེད་ཀྱི་འདུག་ག་སྤྱི་ཚོགས་ནང་ལ་ད་གནས་ཚུལ་ཆུང་ཆུང་ཅིག་ཡིན་ན་ཁྱབ་ཆེན་པོ་བཟོས་བྱས་སྤྱི་ཚོགས་ནང་དཀྲུག་དཀྲུག་བཏང་ཡ་ཅིག་བ། མི་ཚང་མ་ལོ་མི་སེམས་དཀྲུག་ཡ་གི་གནས་ཚུལ་འདི་འདྲ་བྱེད་ཀྱི་འདུག་ལབ་ཤག་རེད་བ། འོང་འདུག་བྱས་ནས་བལ་པོའི་གི་གཞུང་གིས་ཡིན་ན་འདི་ལ་དམ་དྲག་ཅིག་བྱེད་ཀྱི་ཡོད་ཟེར་བ། གོང་གི་ཀམ་པ་ནི་26འདུག་ག་དེ་ཚོ་ཡིན་ན་བལ་པོའི་གཞུང་ལ་ད་སྤྱི་ཟླ་8པའི་ཚེས་28ནས་ལབ་འདུག་ག་ཡང་འོང་འདི་ཚུར་ཡ་བཅད་བྱེད་ཀྱི་མི་འདུག་ད་བལ་པོའི་གཞུང་གིས་ལབ་པ་རེད། ད་ཁོ་ཚོས་ཡ་བྱེད་ཀྱི་མི་འདུག་ལབ་ཤག་ཁ་ཡ་བྱེད་ཀྱི་མི་འདུག་ཟེར་བ། རི་པི་ཊེཌ་ནོ་ཊིས་ཟེར་བ། བརྡ་ཐོ་ཡང་བསྐྱར་ཡང་བསྐྱར་བཏང་བསྡད་པ་ཡིན། བལ་པོའི་གཞུང་གིས་རེད་བ། ད་གཞུང་འདི་བརྩི་གི་མི་འདུག་མདོག་མདོག་རེད་ཤག་གོང་དུ་བལ་པོའི་གཞུང་གིས་ལབ་སོང་ང་། ཕྱི་རྒྱལ་ལུང་པའི་foreign countries ཟེར་བ། ཕྱི་རྒྱལ་ལུང་པའི་མཉེན་ཆས་ག་འདྲས་ཅིག་བལ་ཡུལ་ནང་ལོགས་བེད་སྤྱོད་མ་བཏང་གོང་ཡིན་གཅིག་མིན་གཅིག་ཐོ་འགོད་བྱེད་དགོས་རེད་ཟེར་བ། ཐོ་འགོད་བྱས་ཚར་བའི་རྗེས་སུ་ཡིན་ན་ཁོ་རང་ཚོའི་ལུང་པའི་ཁྲིམས་གཞི་ལྟར་བ། དེའི་ནང་ལོགས་ད་བེད་སྤྱོད་བཏང་ཡ་ཡོད་རེད། འོང་འདི་བལ་པོས་སྔོན་ཚུད་ནས་ལབ་འདུག་ག་བརྡ་ཐོ་མང་པོ་ཞིག་སྤྲད་པ་ཡིན་ནའི་ལས་ཡ་བྱེད་མཁན་རག་མི་འདུག་ག་བལ་ཡུལ་རྒྱལ་ཁབ་དེར་ཆ་མཚོན་པ་ཡིན་ན་གཅིག་པུ་མ་རེད་ཟེར་བ། དཔེ་ཆ་བཞག་པ་ཡིན་ན་རྒྱ་གར་དང་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་བ། ལུང་པ་དེ་ཚོའི་ནང་ལ་ལས་སྒྲིག་གཞི་འདི་འདྲས་ཅིག་ཡོད་རེད། ལུང་པ་དེ་ཚོའི་ སྒྲིག་གཞི་འདི་སྲུང་གི་ཡོད་རེད། བྱས་ཙང་བལ་པོ་ཡིན་ནའི་ལས་དེ་རིང་ཨ་ནི་སྒྲིག་གཞི་འདི་སྤེལ་བ་གསལ་བསྒྲགས་འདི་བྱས་པ་འདི་ཨ་ནི་གསར་པ་ཅིག་མ་རེད་ལབ་ཤག་བལ་པོའི་གཞུང་གིས་ག་རེ་ལབ་འདུག་ལབ་ཡིན་ན་ད་ལྟ་བཀག་སྡོམ་བྱས་མེད་པའི་བེན་ཟེར་བ། མཉེན་ཆས་སྒང་ལ་ཡོད་པའི་26འདི་བཀག་ཡས་འདི་གནས་སྐབས་རིང་ག་རེད། ཨིན་སྐད་ནང་ཞུས་ན་ཊེམ་པོ་ར་རི་ཟེར་གྱི་འདུག་ག་གནས་སྐབས་རིང་ག་རེད། གལ་སྲིད་ཨ་ནི་ཀམ་པ་ནི་དེ་ཚོས་རེད་པ། མཉེན་ཆས་ཀྱི་བཟོ་མཁན་གྱི་བཟོ་ཚོང་ཁང་དེ་ཚོས་ཐོ་འགོད་བྱས་པ་ཡིན་ན་ད་བལ་པོའི་གཞུང་ལ་རེད་པ། ཨ་ནི་རེ་ཇི་སི་ཊར་ག་རེ། Complete registration can be reinstated immediately. ལམ་སང་གལ་སྲིད་ཐོ་འགོད་བྱས་པ་ཡིན་ན་ད་ལམ་སང་ཁོ་རང་ཨ་ནི་བལ་པོའི་ནང་ལོགས་ལ་བེད་སྤྱོད་བཏང་ཆོག་པ་ཅིག་ཡོང་གི་རེད་ལབ་ཤག་བལ་པོའི་གཞུང་གིས་ག་རེ་ཟེར་འདུག་ལབ་ཡིན་ན། ཁྲལ་ཡོད་རེད་པ། ཁྲལ་དང་ཨ་ནི་དཔལ་འབྱོར། Tax and Economic ཟེར་བ་རེ་གུ་ལེ་ཤན། ཁྲལ་དང་དཔལ་འབྱོར་སྒང་ལ་ཨ་ནི་སྒྲིག་གཞི་ཅིག་བཟོ་གི་ཡིན་ལབ་ཤག་ད་སྒྲིག་གཞི་འདི་ག་རེ་འདུག་ལབ་ཡིན་ན། བལ་པོའི་གཞུང་གིས་བཀག་དགོས་ཡ་རྒྱུ་མཚན་ཅི་ཡིན་ན་ཨ་ནི་ཀམ་པ་ནི་ཆེན་པོ་རེད་པ། ད་དཔེ་ཆ་བཞག་ན་ཕེ་སི་བུག་མེ་ཊ་ལབ་ཡ་དེ་བ་ལ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་ཝ་ཊི་སི་ཨེབ་དེ་ཚོ་ཡོད་རེད་པ། དེ་ཚོ་ཡིན་ན་དཔེ་ཆེན་པོ་རེད་པ། ཡང་ཀམ་པ་ནི་ཆེན་པོ་དེ་ཚོས་ག་རེ་བྱེད་འདུག་ལབ་ན་བལ་ཡུལ་ནང་ལོགས་ལ་ཨ་ནི་ཁྲལ་སྤྲད་མི་འདུག་ཟེར་བ། ད་ཁོ་རང་ཚོའི་ཅ་ལག་དེ་བེད་སྤྱོད་གཏོང་གི་ཡོད་རེད་པ། ཁྲལ་སྤྲད་མི་འདུག་ག་ཅི་ལབ་ན་ད་ང་ཚོ་བརྙན་ཐུང་ཅིག་ལྟ་དུས་ཙམ་པ་ཨ་ནི་ཁྱབ་བསྒྲགས་ཅིག་ཐོན་གྱི་འདུག་ག་ནས་སབ་སི་ཀ་རའིབ་ཤན་ལབ་ན་གལ་སྲིད་ལྟད་མོ་དེ་བལྟས་པ་ཡིན་ན་ཨ་ནི་ཁྱེད་རང་སྒོར་མོ་10་སྒོར་མོ་100་སྤྲད་པ་ཡིན་ན་ཁྱབ་བསྒྲགས་མེད་པ་བྱས་ལྟ་ཡ་ད་ཨ་ནི་མི་གཞན་པ་གིས་ལྟ་ཡ་མེད་དུས་ཨ་ནི་ཁྱེད་རང་སྔོན་ལྟ་ཡ་ཡོད་རྒྱུ་འདྲ་འདུག་ག་འོ་འདུག་བྱས་པ་མོ་ནི་ཊའི་ཟེ་ཤན་པོ་རོ་གྷ་རམ་ཟེར་བ། བརྙན་ཐུང་བཟོ་མཁན་དེ་ཚོ་ལ་མང་པོ་བཟོས་དཀའ་ལས་རྒྱབ་རྒྱབ་རྒྱབ་ཨ་ནི་མཐའ་མའི་ཐག་གཅོད་དེ་དུས་ཚོད་དང་ཨ་ནི་ག་རེ་སབ་སི་ཀ་རའི་བར་ལོན་པ་ཡིན་ན་ཡང་པེ་ཤག་བཟོ་ཡ་ཆོག་རོགས་དེ་ཚོ་བལ་ཡུལ་ལ་ཨ་ནི་ཁྲལ་ཁྱོན་ནས་སྤྲད་མི་འདུག་ཟེར་བ། དཔེ་ཆ་བཞག་པ་ཡིན་ན་ཨ་ནི་བིག་ཊེག་ཟེར་བ་ཨ་ནི་ཀམ་པ་ནི་ཆེན་པོ་ཆེན་པོ་དེ་ཚོ་ཡིན་ན་ཁོ་རང་ཚོ་དངུལ་བཟོས་བྱས་ཨ་ནི་བལ་ཡུལ་གྱི་ཨ་ནི་དཔལ་འབྱོར་སྒང་ལ་ཡར་རྒྱས་བྱས་འགྲོ་མི་འདུག་གཞུང་སྒང་ལ་རེད་པ། ད་རྡོག་རྡོག་དེ་ཨ་ནི་གཞུང་ལ་ཁྲལ་སྤྲད་མི་འདུག་ཟེར་བ་རེད། འོ་འདི་བྱས་ནས་བཀག་པ་ཡིན་ལབ་ཤག་བལ་པོའི་གཞུང་གིས་ཁྲིམས་ལུགས་དང་མཐུན་པ་ཞིག་དགོས་ཡོད། ཨིན་སྐད་ནང་ཞུས་ན་ལི་གལ་ཀམ་པ་ལེན་སི་ཟེར་བ། ད་དེ་ཁྲིམས་ལུགས་དང་མཐུན་པ་ག་འདྲ་ཞིག་དགོས་འདུག་ལབ་ཡིན་ན་དང་པོ་དེ་ཐོ་འགོད་བྱས་བྱས་རེད་པ། ཁྱེད་རང་གི་མཉེན་ཆས་ག་འདྲ་ཅིག་བལ་ཡུལ་ནང་ལ་བེད་སྤྱོད་བཏང་དགོས་ཡོད་ན་མ་བཏང་གོང་ལ་རེད་པ། དེ་ནས་ཡིན་ན་ཨ་ནི་བལ་པོའི་གི་ཨ་ནི་གཞུང་གི་ཁྲིམས་ཡོད་རེད་པ། སའི་བར་ལོ་ཟེར་བ། ཨ་ནི་དྲ་རྒྱའི་གི་ཁྲིམས་ཡོད་མ་རེད་པས། ད་དེ་རིང་ཁ་སང་དྲ་རྒྱ་འདི་ཧ་ཅང་གི་ཁྱབ་ཆེན་པོ་བྱེད་དུས་ཙམ་པས་བེད་སྤྱོད་ཡག་ག་བཏང་མཁན་ཡག་ག་བཏང་གི་རེད། སྡུག་ག་བཏང་མཁན་སྡུག་ག་བཏང་བསྡད་རེད་པ། བྱས་ཙང་མི་ལ་མགོ་སྐོར་བཏང་ཡ་ཡིན་ནའི་འདྲ། སྤྱི་ཚོགས་དཀྲུག་ཡ་ཡིན་ནའི་འདྲ། འདྲ་མི་འདྲ་བྱེད་བསྡད་རེད་པ། བྱས་ཙང་འདི་འདྲའི་སྒང་ལ་ཨ་ནི་བལ་པོའི་གི་དྲ་རྒྱའི་ཁྲིམས་འདི་གཞི་བཟུང་བྱེད་དགོས་ཡོད་ཟེར་བ། འོ་འདུག་བྱས་ནས་ཡིན་ན་ཨ་ནི་གཞུང་གི་ཨ་ནི་དྲ་རྒྱའི་ཁྲིམས་གཞི་དང་ལྟར་བྱས་ཨ་ནི་ཐོ་འགོད་བྱས་པ་དང་ཨ་ནི་ཁྲིམས་ལུགས་ལྟར་ཨ་ནི་འགྲོ་དགོས་ཡོད་ལབ་ཤག་ཁོ་རང་ཚོས། གོང་གི་ཨ་ནི་ནང་དོན་དེ་ཚོ་རེད་པ། གལ་སྲིད་ཨ་ནི་ཀམ་པ་ནི་ཆེན་པོ་དེ་ཚོས་ལག་བསྟར་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོས་མཉེན་ཆས་འདི་ལམ་སང་ཁོ་རང་བེད་སྤྱོད་བཏང་ཆོག་པ་བཟོ་གི་ཡིན། བལ་པོའི་ནང་ལོགས་ལ་རེད་པ། རྡོག་རྡོག་འདི་ཨ་ནི་ཁྲལ་དེ་སྤྲད་ཡོད་ས་མ་རེད་པ། འོ་འདི་བལ་པོ་རླུང་ལངས་བསྡད་ཤག་ང་རང་ཚོ་བཙན་བྱོལ་ནང་ཡོད་པའི་གྲོགས་པོ་གྲོགས་མོ་མང་པོ་ཅིག་ཨ་ནི་སོ་སོ་ད་རྒྱ་གར་དང་ཕྱི་རྒྱལ་ལུང་པ་ཡོད་མཁན་གྱི་གྲོགས་པོ་གྲོགས་མོ་མང་པོ་ཅིག་ཡང་གྲོགས་པོ་གྲོགས་མོ་དང་སྤུན་ཀྱག་འདྲ་བལ་ཡུལ་ནང་ཡོད་ཀྱི་རེད་པ། བྱས་ཙང་ཨ་ནི་ཡང་ཁྱེད་རང་ཚོ་དུས་རྒྱུན་དུ་ཨ་ནི་ཝ་ཊི་སི་ཨེབ་བེད་སྤྱོད་བཏང་བྱས་འབྲེལ་བ་བྱེད་མ་ཐུབ་ཡིན་ན་ད་ཨ་ནི་དེ་ནང་བཞིན་གྱི་ཨིན་སི་ཊ་གྷ་རམ་ཕེ་སི་བུག་ག་འདྲ་ཅིག་ནས་འབྲེལ་བ་བྱས་ད་བྱེད་མ་ཐུབ་ཅིག་ཆགས་བསྡད་ཡོད་རེད་པ། དུས་ཡུན་ག་ཚོད་ཆགས་ཡོད་ན་ཧ་གོ་མ་སོང་། ཝི་ཅེཊ་ཡིན་ནའི་ལས་ད་ལྟའི་ཆ་ནས་བཀག་བཞག་ཡོད་རེད་ཟེར་བ། ཐོ་འགོད་བྱས་ཡོད་ས་མ་རེད་པ། ཁྲལ་སྤྲད་ཡོད་ས་མ་རེད་པ། རྒྱ་མི། འོ་འདུག་བྱས་ན་ད་ད་ལྟ་ངའི་གྲོགས་མོ་ཅིག་ཡོད་ལ་ནི་ཨ་ནི་ངོ་ཤེས་པ་དེ་ཚོ་ག་རེ་ཟེར་གྱི་འདུག་ལབ་ཡིན་ན་བལ་ཡུལ་ནང་ལོགས་ད་ག་རེ་ར་ཀུ་ཏེན་ཝའི་པར་ཞེས་པའི་མཉེན་ཆས་ཤིག་འདུག་པ། འོ་འདི་ཨ་ནི་མཉེན་ཆས་འདི་ཁ་པར་ནང་བླུགས་ཚར་ཡིན། འདི་བཀག་མི་འདུག་ལབ་ཟེར་བ། ར་ཀུ་ཏེན་ཝའི་པར་ལབ་འདི་ཁྱེད་རང་ཚོ་ཁ་པར་ནང་བླུགས་པ་ཡིན་ན་ཨ་ནི་བེད་སྤྱོད་བཏང་ཡ་འདུག་བལ་ཡུལ་ནང་ཡོད་པའི་བོད་རིགས་སྤུན་ཟླ་མཉམ་དུ་འབྲེལ་བ་བྱ་ཡ་འདུག་ཞུ་ཡ་ཡིན་ར། ད་ར་ཀུ་ཏེན་ཝའི་པར་ཞེས་པ་འདི་ཨ་ནི་མཉེན་ཆས་འདི་སུས་བཟོས་འདུག་ལབ་ན་ཉི་ཧོང་གིས་བཟོས་ཀྱོག་ཤག་ཟེར་བ། ཇ་པན་གྱིས་བཟོས་ཀྱོག་ཤག་འདི་2010ལོ་ལ་ཨ་ནི་བཟོས་རྗེས་ད་ལྟ་བལ་ཡུལ་ནང་ལོགས་ལ་གོ་ལ་ཁྱོན་ཡོངས་ལ་ཨ་ནི་བེད་སྤྱོད་བཏང་མཁན་མང་པོ་རེད་ས། བལ་ཡུལ་ནང་ལ་བེད་སྤྱོད་བཏང་མཁན་མང་པོ་ཅིག་བྱས་རྗེས་ཡིན་ན། འདི་ར་ཀུ་ཏེན་ཞེས་པ་འདི་ལ་ཨ་ནི་ཁྱད་ཆོས་ག་རེ་འདུག་ལབ་ཡིན་ན་ང་ཚོ་ནམ་རྒྱུན་ནང་བཞིན་རེད་པ། ཁ་པར་བཏང་ཡ་འདུག་ཟེར་བ། ཨ་ནི་གདོང་མཐོང་རྗེས་སྐད་བཤད་བྱས་པ་བི་ཌི་ཡོ་ཁོལ་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཚོགས་པ་བཟོས་རྗེས་སྐད་ཆ་བཤད་བྱས་པ་དེ་འདྲས་བྱས་འདུག་ཟེར་བ། ཨ་ནི་སི་ཊི་ཀར་ཟེར་བ། ཨ་ནི་པར་ཆུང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 ་ཕར་ཚུར་བསྐུར་ཡ་ཡོད་པ། ཇ་འཐུང་བསྡད་ཀྱོག་དང་གད་མོ་ཤོར་བསྡད་ཀྱོག་འདྲས་ཡོད་རེད་པ། Strong security ཟེར་འདུག་ག End to end encryption ཟེར་འདུག་ག་འདི་ཁྱེད་རང་གི་གནས་ཚུལ་དང་འདི་མི་ལ་བཙོང་ཡ་དང་རྐུ་མ་ཤོར་ཡ་དང་འདི་བཅས་ཡོད་མ་རེད་ཟེར་གི། འདི་ཉི་ཧོང་གི་ཨ་ནི་མཉེན་ཆས་ཅིག་རེད་ཤག་ཟེར་བ། ད་ལྟའི་ཆ་ནས་ཨ་ནི་བལ་ཡུལ་ནང་ལོགས་འདི་བེད་སྤྱོད་བཏང་ཐུབ་འདུག་ད་རང་ཞོ་ངའི་གྲོགས་མོ་ཅིག་བ་མོ་རང་གི་ཨ་ནི་ཚོགས་པའི་ནང་འདུག་བྱས་ནས་འདི་པར་རྒྱབ་ནས་བསྐུར་ཤག་རེད་པ། ཨ་ནི་འདི་འདིའི་བརྒྱུད་བྱས་ཨ་ནི་འབྲེལ་བ་བྱེད་ཟེར་གི། ཨ་ནི་ར་ཀུ་ཏེན་ཝའི་པར་ཟེར་འདུག་ག་འོ་འདི་པར་འདི་པར་ཅིག་བཞག་བཞག་ཡོད། ཁྱེད་རང་ཚོ་འདི་མར་ཕབ་ལེན་གནང་བྱས་རེད་པ། སོ་སོའི་བལ་ཡུལ་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་དང་འབྲེལ་བ་གནང་ན་འགྲིག་གི་འདུག་ཟེར། རྒྱ་མིའི་མ་རེད་ཤག་ཉི་ཧོང་གི་རེད་ཤག་རེད་པ། རྙིང་པ་རྙིང་པ་རེད་ཤག 2010་དུ་བར་ལ་བཟོས་སྐྱོར་ཤག་ང་ནི་ཅེས་གོ་མྱོང་མེད་པ། འོང་དེ་མ་གཞི་དེ་རིང་ནས་མ་དེ་རིང་མ་གཞི། རི་ཁོ་ཐན་ཝའི་པར་ན་ཟེར་བ། ད་འདི་དོན་དག་ག་རེ་འདུག་ལབ་ཡིན་ན་ཉི་ཧོང་གི་སྐད་རེད་ཤག་རེད་པ། འོང་འདི་ལ་ཨ་ནི་ཇ་པན་གྱི་ག་རེ་ཟེར་འདུག་ལབ་ན་ཨོབ་ཊི་མི་ཛམ། ང་ཚོ་མ་འོངས་པ་ད་སོ་སོ་ཅིག་རེ་བ་ཡོད་རྒྱུ་དང་མདུན་ལམ་ཡོད་རྒྱུ་དང་ཕུགས་ལམ་ཡོད་རྒྱུ་ཞིག་མེད་པའི་ཕུགས་འདུན་ཡོད་རྒྱུ་ཞིག་དེ་འདྲས་ཟེར་གྱི་འདུག་རེད་པ། པོ་སི་ཊིབ་སི་པི་རིཊ་ཟེར་བ། བསམ་བློ་ཡག་གི་ཕྱོགས་ནས་བཏང་བསྡད་ཆོག་དེ་འདྲས་ཟེར་གྱི་འདུག་ཟེར། རེ་ཀུ་ལབ་ཡིན་ན་བདེ་པོ་བྱེད། སྐྱིད་པོ་བྱེད་འདྲ་ཟེར་འདུག་ར། ཐན་ལབ་ཡིན་ན་གནམ། ག་རེ་ལྷ་ཡུལ་དེ་འདྲས་གོ་གི་འདུག་འོང་འདི་བེད་སྤྱོད་བཏང་ན་འགྲིག་གི་འདུག་ཞུ་ཡ་ཡིན། འོང་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་བལ་ཡུལ་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་འདི་ག་རེ་འདུག་ཞུས་པ་ན། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རོ་པི་ཡོ་ལགས་ཀྱིས་ཨ་ནི་གནས་ཚུལ་སྤེལ་བ་ལྟར་ན་རེད་པ། ཨ་རིའི་ནང་ལོགས་ལ་ནག་ཚོང་བརྒྱབ་བསྡད་མཁན་གྱི་ཚོགས་པ་འདྲ་ཡོད་རེད་པ། འཇིགས་སྐུལ་རིང་ལུགས་པ་ཟེར་མ་རེད་པས། དེ་འདྲས་ཀྱི་གཏེར་དཔོན་ཇག་ཚང་ཤོར་བ་འོ་འདི་ཨ་རིས་གཏོར་དང་གཏོར་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་མུ་མཐུད་ནས་གསན་རོགས་གནང་། ཁ་སང་ཨ་རིའི་གི་ཨ་ནི་དྲུང་ཆེ་སྐུ་ཞབས་མར་ཁོ་རོ་པི་ཡོ་ལགས་ཁོང་ཨེ་ཁ་ཏོར་ཞེས་པའི་ལུང་པ་ཞིག་འདུག་རེད་པ། ས་ཆ་འདི་ག་པར་འདུག་ལབ་ཡིན་ན་ལྷོ་ཨ་མེ་རི་ཁ་ནང་ལོགས་འདུག་འདི་ལ་ཐད་འདུག་འདི་ལ་ཐད་དུས་ཙམ་པས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་ཨ་རིའི་ནང་ལོགས་ལ་ནག་ཚོང་བརྒྱབ་མཁན་ཐ་མག་ཉར་ཐག་ཡིན་ནའི་འདྲ། མི་ཚོང་བརྒྱབ་མཁན་ཧིའུ་མན་ཊ་རེ་ཕི་ཀིང་ཟེར་བ། དེ་ནང་བཞིན་ཁྲིམས་འགལ་གྱི་ལས་ཀ་བྱས་བྱས་མི་བསད་མི་གསོད་ཁྲག་སྦྱོར་བྱེད་མཁན་འདྲ་གི་འཇིགས་སྐུལ་རིང་ལུགས་པ་དང་གེང་ཟེར་གྱི་འདུག་ག་འདྲ་ཚོགས་པ་ཚོགས་པ་བྱས་བྱས་ཞེད་སྣང་ཚ་པོ་བྱེད་བསྡད་མཁན་འདུག་ག་དེ་འདྲས་ཀྱི་ཚོགས་མི་འདྲ་ཡིན་ན་གཙང་མ་གཙང་རྐྱང་བཟོ་གི་ཡིན་ཟེར་བ། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རོ་པི་ཡོ་ལགས་ཀྱིས་ཨ་ནི་ལྷོ་ཨ་མེ་རི་ཁ་ནང་ལོགས་ཡོད་པའི་ལུང་པ་ཨེ་ཁ་ཏོར་ཞེས་པ་འདིའི་ནང་ལོགས་ཀྱི་ཇག་ཚང་ཞིག་གཏོར་གྱི་ཡིན་གསུངས་སོང་ང་། ཇག་པ་དེ་ཚོ། ད་འདི་གཏོར་གྱི་ཡིན་གསུང་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨེ་ཁ་ཏོར་ཞེས་པའི་ས་ཆ་འདི་ག་རེ་ཆགས་བསྡད་འདུག་ལབ་ཡིན་ན། མི་གསོད་ཁྲག་སྦྱོར་བྱས་བྱས་པ་འདི་ཞེད་སྣང་ཚ་ཤོས་ཅིག་ཆགས་བསྡད་ཤག་ཟེར་བ། ཚོགས་པ་འདི་འདྲས་བྱས་ཨ་ནི་ཐ་མག་ཉར་ཐག་བྱས་རེད་པ། ཨ་ནི་ཚོགས་པ་ཚོགས་པ་འདྲས་ང་ཚོ་ལྟད་མོའི་ནང་མཐོང་གི་འདུག་ག་འདྲས་ཞེད་སྣང་ཚ་པོ་འདྲས་ཀྱི་ཐ་མག་ཉར་ཐག་ཡར་མར་ཚོང་རྒྱབ་ཡས་དང་མི་ལ་བཙོང་འདྲས་བྱས་བྱས་རེད་པ། འདི་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཉར་ཐག་དཀར་པོ་ཞིག་མི་འདུག་གས། ཀོ་ཀིན་ལབ་ཞིག་འོ་འདི་ཨ་རི་དང་ཡུ་རོབ་ནང་ལ་ཨ་ནི་དབོར་མཁན་ཡོད་ན་མེད་ན་འདི་ད་ལྟ་ས་ཆ་འདི་ལ་ཆགས་བསྡད་ཡོད་རེད་ཟེར། འདིའི་ཚོགས་པ་ཆེན་པོ་ཅིག་ཡོད་ཟེར་བ། འོ་འདི་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རོ་པི་ཡོ་ལགས་ག་འདྲས་མོ་ག་འདྲས་བྱས་ཇག་ཚང་འདི་གཏོར་གྱི་ཡིན་གསུངས་ཤག་པ། ཁ་སང་ཨ་རིའི་གི་ཨ་ནི་དམག་གི་གྲུ་གཟིངས་ཡིན་ནའི་ལས་ཡར་མར་འགྲོ་བསྡད་འདུག་ག་ཇག་ཚང་འདི་གཏོར་ག་ད་ལྟ་བཙོན་ཁང་ནང་བཅུག་བཞག་ཟེར་བ། ཇག་པ་འདི་ཚོ་འཇུས་བྱས་རེད་པ། ཇག་པ་འཇུས་པ་ཡིན་ནའི་ལས་ད་དུང་བཙོན་ཁང་ནང་ལ་ཡོད་ཀྱི་ཡོད་ཀྱི་ལས་ཨ་ནི་བཙོན་ཁང་ནང་ནས་ཨ་ནི་བཀའ་བཏང་བྱས་རེད་པ། ཇག་པས་ཐ་མག་ཉར་ཐག་དེ་སྐྱེལ་ག་རྒྱུགས་འདུག་འདུག་བྱས་ནས་བཙོང་དེ་འདྲས་ལེན་ས་བྱས་པ། འོ་དེ་འདྲས་བྱེད་ཐུབ་ཡོད་རེད་ས། ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། བཙོན་ཁང་ནང་ལས་ཀ་བྱེད་མཁན་དེ་ཚོ་ཕྱི་གསལ་ནང་གསལ་མེད་པ་ཅིག་སྟོན་གྱི་ཡོད་རེད་པ། བྱས་ཙང་ཨ་ནི་ས་ཆ་དེ་དཔེ་ཞེད་སྣང་ཚ་པོ་ཡོད་ས་རེད། ད་ས་ཆ་འདི་ལ་ཇག་པ་ཟེར་མ་རེད་པ། ནག་ཚོང་རྒྱབ་མཁན་རེད་པ། ཞེད་སྣང་ཚ་ཤོས་འདི་ལོས་ཁོར་ནི་ཡོ་ལབ་ཞིག་འདུག་རེད་པ། ད་འདི་ག་རེ་འདུག་ལབ་ཡིན་ན། ཇག་པ་འདི་ཨ་ནི་ཞེད་སྣང་ཚ་ཤོས་བྱས་རྙིང་ཤོས་ཅིག་ཤར་བ། སྔོན་མ་སྔོན་མ་ནས་བྱུང་བསྡད་རྒྱུ་བྱས། དེ་ཚོ་ག་པར་འདུག་ལབ་ཡིན་ན། བཙོན་ཁང་དང་དེ་ཚོ་ག་པར་ས་ཆ་མང་པོ་ཅིག་ལ་ཨ་ནི་འབྲེལ་བ་ཡོད་རྒྱུ་ཞུ་བ་ཨ་འདྲ་རེད་ཤག་ཟེར་བ། ལོས་ལ་པུས་ལབ་ཞིག་འདུག་རེད་པ། ད་དེ་ཝུལཕ་ཟེར་གྱི་སྤྱང་ཀི་ཡིན་ལབ་བྱས་ཡང་དེ་འདྲ་ཞིག་འདུག་ག་རེ་ཇག་པ་འདྲ་ཞིག་འདུག་ཟེར་བ། འོ་དེ་ད་ག་ནམ་ན་ས་ཆ་དེ་ལ་ཇག་པ་འོར་གནས་ཀ་མ་འདྲ་ཞིག་འདུག་རེད་པ། འོ་འདུག་བྱས་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་ཤག་ཐ་མག་ཉར་ཐག་བཙོང་མཁན་དང་ཨ་ནི་ནག་ཚོང་རྒྱག་མཁན་དང་མི་གསོད་ཁྲག་སྦྱོར་བྱེད་མཁན་དེ་ཚོ་ཡིན་ན་འཇུས་བྱས་བཙོན་ཁང་ནང་བླུགས་བཞག་རེད་ས། བཙོན་ཁང་ནང་བླུགས་པ་ཡིན་ནའི་ཁོ་རང་ཚོའི་བཙོན་རོགས་ཟེར་མ་རེད་པས། ཨིན་མེཊ་ཟེར་འདུག་བཙོན་རོགས་དེ་ཚོ་ལས་བསད་བཞག་ཡོད་རེད་ས། དེ་ནང་བཞིན་གྱི་ལོ་རྒྱུས་ནང་བལྟས་པ་ཡིན་ན་ཇག་པ་དེ་ས་ཆ་དེའི་ཇག་པ་རེད་པ། ཨ་ནི་དཔོན་རིགས་འདྲ་ཡོད་རེད་པ། རྒྱལ་ཁབ་ཁག་གི་དཔོན་རིགས་དང་ཨ་ནི་ཆབ་སྲིད་པ་དང་དམིགས་བསལ་གྱི་ཨ་ནི་ཁྲིམས་རྩོད་པ་ཟེར་མ་རེད་པས། འོ་འདི་བྱས་ཨ་ནི་ཇོར་ནལ་ལིསཊ་གསར་འགོད་པ་འདྲ། ད་གནས་ཚུལ་དངོས་གནས་དེ་སྤེལ་གྱི་རེད་པ། གསར་འགོད་པ་ལབ་དེ་ཕྱི་གསལ་ནང་གསལ་བྱེད་མཁན་དེ་ཚོ་ཚང་མ་བསད་བཞག་ཡོད་རེད། ས་ཆ་དེ་དཔེ་ཞེད་སྣང་ཚ་པོ་ཡོད་རྒྱུ་བྱས་ཤག་འདི་ལ་ཨ་རིས་ག་རེ་ཟེར་འདུག་ལབ་ཡིན་ན། འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཡོད་སའི་ལྟེ་གནས་དེ་ཡིན་ཟེར། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རོ་པི་ཡོ་ལགས་ཀྱིས་སྣེ་ཁྲིད་བྱས་རེད་པ། ཨ་ནི་ཇག་ཚང་དེ་གཏོར་ག་ཐད་བཞག་ཟེར་བ། གཏོར་མ་ཟད་ཁ་སང་ས་ཆ་དེ་ལ་ཐད་བྱས་ཨ་ནི་གཏམ་བཤད་གནང་འདུག་ག་གཏམ་བཤད་གནང་བྱས་ཡིན་ན་ཨ་ནི་འཇིགས་སྐུལ་རིང་ལུགས་པ་འདི་འདི་དང་གཅིག་པ་ཡིན་ཟེར། སྔོན་མ་ཁ་ཆེ་གི་ཅིག་ཡོད་པ་ཚོགས་པ་ཅིག་ཁ་ས་IS ཟེར། ཚོགས་པའི་ISIS་ལབ་དང་ཨལ་ཁ་ཏར་ལབ་ཅིག་ཡོད་པ། ཏ་ལི་བན་ལབ། ཏ་ལི་བན་རེད་ག་རེ། ཨལ་ཁ་ཏར་ལབ་ཅིག་ག་རེ། ཨོ་སི་མ་བིན་ལ་དེན་ལབ་ཅིག་ཡོད་པ། དེ་ཚོའི་གི་ཚོགས་པ་དང་གཅིག་པ་གཅིག་རྐྱང་ཡིན་ཟེར་བ། དེ་ཚོ་ཚང་མ་ལོ་ག་རེ་འདུག་ལབ་ཡིན་ན། ཁོ་ཚོ་ལ་ཨ་ནི་ཁོ་ཚོའི་བྱེད་སྟངས་ཇོ་མར་མི་གསོད་ཁྲག་སྦྱོར་བྱས་དང་འཇིགས་སྐུལ་བྱས་དེ་གཅིག་པ་རེད་ཤག་གཅིག་པ་ལྟ་མཚུངས་དེ་ཡིན་ནའི་ལས་གཅིག་ ལྟ་སྟངས་དེ་ནས་ལས་ཨ་ནི་ཚོགས་པ་འདི་གཉིས་དང་གཅིག་པ་ཡིན་ཟེར་བ། ཚོགས་པ་དེ་ཚོ་ད་ལྟ་ཨ་ནི་ཚོགས་པ་དེ་ཚོའི་དཔོན་རིགས་འདྲ་ཡོད་མ་རེད་པས། ད་ཇག་ཚང་གི་དཔོན་པོ་ཡོད་རེད་པ། དཔོན་པོ་དེ་ཚོ་ཨ་རིའི་ནང་ལོགས་ལ་རྒྱུ་ནོར་མང་པོ་ཞེ་པོ་ཅིག་ཡོད་རེད་ས། རྒྱུ་བྱས་ཁང་པ་བྱས། ཁོ་རང་ཚོ་མོ་ཊ་དང་འདྲ་ཡོད་རེད་པ། གནམ་གྲུ་དང་འདྲ་སྒེར་གྱི་དངུལ་ཞེ་པོ་ཡོད་རེད་པ། དེ་ཚོ་ཚང་མ་ཨ་རིའི་གཞུང་གི་freeze asset ཟེར་འདུག་པ། ཨ་ནི་བེད་སྤྱོད་བཏང་མ་ཆོག་ཡ་ཞུ་བ་གཞུང་གིས་འོང་དུ་བཞག་བཞག་པ་རེད་ས། སྐུ་ཞབས་མར་ཁོ་རུ་བིའོ་ལགས་ཀྱིས་ཨ་ནི་སྣེ་ཁྲིད་བྱས་རེད་པ། དེའི་ནང་ལོགས་ཡོད་པའི་ཇག་པ་ཚང་མ་ལོ་ཨ་ནི་ཏག་ཏག་བཟོ་ཡ་ཡིན་གསུངས་ཤག་ད་དེ་ལས་གཞི་འདི་ཉེ་ཆར་རེད་འདུག་ལ་ནི་ཉེ་ཆར་མ་རེད་ཤག་2024གི་སྤྱི་ཟླ་7པའི་ནང་ལ་འགོ་བཙུགས་པ་རེད་ས། ཇག་ཚང་གཏོར་ཡ་ཞུ་བ་terrorist ཟེར་བ། འོང་དེ་འདྲ་བྱུང་ཤག་ལོས་ཁ་ཁོར་ནི་ཡོ་དང་ལོས་ལོ་པོ་པོ་ལས་ཞུ་དུར་བ་ཇག་ཚང་ཇག་པ་དེ་གཉིས་ཀྱི་ཚོགས་པའི་མིང་ལ་རེད་ཤག་ནི་ད་ཇག་ཚང་གཏོར་ཡ་ལ་ལས་སླ་པོ་ཡོད་མ་རེད་པ། བྱས་ཙང་ཝ་ཤིང་ཏོན་ནས་ནི་དམག་མི་གསོ་སྐྱོང་གནང་བྱས་རེད་པ། དམིགས་བསལ་གྱི་ཁོང་ཚོ་ལ་ཨ་ནི་རྩལ་འདྲ་བསླབ་བྱས་ཡིན་ན་སྦྱོང་བརྡར་བྱས་ཨ་ནི་ཇག་པ་བསད་ཡ་གི་ཨ་ནི་གོ་མཚོན་ཡོད་རེད་པ། འོ་དེ་ཚོ་གནང་ཤག་དེ་ནང་བཞིན་གྱི་ཨ་ནི་སྤྱང་པོ་གསང་བའི་ཐོག་ནས་ཨ་ནི་ཇག་པ་དེ་ཚོ་ག་པར་ཡོད་མེད་དང་ག་འདྲས་བསད་ཡོད་མེད་ཚང་མ་སྦྱོང་བརྡར་སྤྲད་ཤག་ཟེར་བ། འོ་འདྲ་བྱས་ཤག་ཞུ་ཡ་ཡིན། ཁ་སང་རེད་པ། ཨ་ནི་ཨ་རི་གི་ག་རེ་བྱས་འདུག་ལབ་ཡིན་ན་ཨ་རིའི་མཚོ་དམག་ཡོད་རེད་པ། ནེ་ཝི་ཟེར་བ། མཚོ་དམག་གིས་ཨ་ནི་ཇག་པ་དོགས་པ་ཡོད་རྒྱུ་11བསད་ཐུབ་ཤག་ཟེར་བ། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། ཨི་ཊ་ལི་གི་གྱོན་གོས་འཆར་འགོད་པ་སྐད་གྲགས་ཆེན་པོ་ཇོར་ཇི་ཡོ་ཨར་མ་ནི་ཞེས་པ་དེ་དགུང་ལོ་91ལ་ད་དེ་རིང་གྲོངས་ཤག་ཟེར་བ། དེ་དང་འབྲེལ་བའི་གནས་ཚུལ་ཞིག་འདུག་གསན་རོགས་གནང་། ད་གོ་ལ་ཁྱོན་ཡོངས་ལ་ཨ་ནི་དེང་དུས་ཀྱི་དུག་ལོག་ཟེར་མ་རེད་པས། དུག་ལོག་གི་འཆར་འགོད་པ་སྐད་གྲགས་ཆེན་པོ། ཨ་ནི་གོང་ཆེན་པོ། མི་ཕྱུག་པོ་ཕྱུག་པོ་མི་ཆེན་དཔོན་ཆེན་དེ་ཚོ་གོན་ཡ་གི་ཨ་ནི་དུག་ལོག་འདྲ་རེད་ཤག་རེད་པ། དུག་ལོག་ས་དང་སྟོད་པ་ས་དང་ཧུན་གོ་ས་ཆུ་དྲི་མ་ཞིམ་པོ་དང་མིག་ཤེལ་དང་འདྲ་མ་འདྲ་འདུག་ནི་འོ་འདི་སུས་བཟོས་གནང་འདུག་ལབ་ཡིན་ན་ཇོར་ཇི་ཡོ་ཨར་མ་ནི་ཞེས་པའི་སྤོ་ལགས་འདི་བཟོས་གནང་ཤག་རེད་པ། ཁོ་རང་ཆ་མཚོན་མིན་ན་སྤྱི་ལོ་1934ལོའི་སྤྱི་ཟླ་7པའི་ཚེས་11ལ་ཨ་ནི་ཨི་ཊ་ལི་གི་པེ་ཁྲིན་ཙ་ལའི་ས་ཆ་ཞིག་འདུག་རེད་པ། གྲོང་གསེབ་ཅིག་འོ་དེ་ལ་སྐྱེས་ཤག་ཟེར་བ། ད་ཁོང་སྐྱེས་དུས་ཙམ་པའི་སྤྱི་ལོ་1934ཟེར་དུས་ཙམ་པའི་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་བྱུང་པའི་སྐབས་སུ་རེད་ཤག་རེད་པ། དམག་ཆེན་གཉིས་པ་བྱུང་པའི་སྐབས་སུ་ཡིན་དུས་ཙམ་པའི་ཁོ་རང་ཆུང་ཆུང་སྐབས་ཀྱི་མི་ཚེ་འདི་ཧ་ཅང་གི་སྡུག་པོ་མྱངས་ཤག་ཟེར་བ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཁོ་རང་ཆུང་ཆུང་སྐབས་དུས་ཙམ་པའི་ཕི་ནས་བམ་གཡུག་ཕི་ནས་མེ་མདའ་གཞུས་བྱས་ཞེད་སྣང་གིས་ལས་འཚར་ལོངས་བྱུང་མཁན་གྱི་མི་ཅིག་ཡིན་ཟེར་བ། ག་དུས་ཡིན་པའི་ནས་ལས་ཤེལ་ཊར་ཟེར་དོ། ག་དུས་ཡིན་ནའི་ལས་ཨ་ནི་དམག་དེ་འཇིགས་པ་ཅིག་གིས་ལ་འཚར་ལོངས་བྱེད་རྒྱུ་བྱས་ཨ་ནི་ཁ་ལག་ཟ་ཡ་མེད་པ་བྱས་མུ་གེ་གིས་ལ་ད་འཚར་ལོངས་བྱེད་རྒྱུ་བྱས་པ། དཀའ་ལས་ཞེ་པོ་འཕྲད་དེ་ཨ་ནི་འོང་འདུག་བྱས་ནས་གདོང་ལེན་བྱེད་རྒྱུ་གི་མི་ཅིག་རེད་ཤག་ཆུང་དུས་ཀྱི་སྒྲུང་འདི་བཤད་པ་ཡིན་ན། ཆུང་ཆུང་སྐབས་དུས་མེ་ཌི་སིན་ཟེར་བ་སྨན་སྒང་ལ་སློབ་སྦྱོང་གནང་ཤག་རེད་པ། སྨན་སྒང་སློབ་སྦྱོང་གནང་བྱས་ཡིན་ན་ཕྱིས་སུ་ནི་ཁོ་རང་ཨ་ནི་ཕེ་ཤན་ཟེར་བ་དེང་དུས་ཀྱི་གྱོན་ཆས་སྒང་ལ་ཨ་ནི་འདུག་གོམ་པ་འདི་སྤོས་ཤག་སྤྱིར་བཏང་ཁོ་རང་ད་སྨན་སྒང་ལ་སློབ་སྦྱོང་གནང་འདུག་ག་ཆུང་ཆུང་སྐབས་དུས་ཡིན་ནའི་ལས་སྤྱི་ལོ་1960ལ་ཁོ་རང་གི་ལས་ཀ་དང་པོ་འདི་མ་རེད་པས། ཝིན་ཌོ་ཌི་རེ་སར་ལབ་ཡོད་དོ། ད་ལྟ་ཟ་ཁང་དང་ཚོང་ཁང་ནང་སྒེའུ་ཁུང་གི་ཨ་ནི་ཤེལ་ཡོལ་མེད་པས་འོང་དེ་སྙིང་རྗེ་མོ་འདྲ་བཟོ་གི་འདུག་དེ་འདྲ་བཟོ་མཁན་གྱི་མི་ཆགས་བསྡད་ཤག་ཟེར་བ། མི་ལན་ཞེས་པ་དེ་ཨི་ཊ་ལི་གི་གྲོང་ཁྱེར་ཆེ་ཤོས་དེ་ནང་ལ་འོང་འདུག་བྱས་ནས་ཨ་ནི་སྤྱི་ལོ་1975འི་ནང་ཁོ་རང་གི་ཨ་ནི་ཨར་མ་ནི་ཞེས་པའི་ཚོང་རྟགས་ཤིག་འདུག་ག་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཚོང་རྟགས་དེ་ཨ་ནི་བཙུགས་གནང་ཤག་ཟེར་བ། བཙུགས་གནང་རྗེས་ཁོ་རང་གི་པར་ཊི་ནར་ཟེར་བ་རོགས་པ་དེ་སུ་རེད་འདུག་ལབ་ཡིན་ན་སར་ཇི་ཡོ་གེ་ལེའོ་ཏི་ན་ཟེར། ཁོ་རང་གི་རོགས་པ་དེ་བྱས་རེད་པ། དེ་སྤྱི་ལོ་1980ལ་ཨ་ནི་ཁོ་རང་གི་དུག་ལོག་འཆར་འགོད་བྱེད་རྒྱུ་དེ་ཚོ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཟེར་བ། སྐད་གྲགས་ཆེན་པོ་ཆགས་མ་ཟད་དམིགས་བསལ་གྱི་ཨ་རིའི་ནང་ལ་ཨ་ནི་ཧོ་ལི་ཝུཌ་ཟེར་བ་ལྟད་མོ་འཁྲབ་མཁན་དེ་ཚོ་དགའ་པོ་ཞེ་པོ་བྱེད་ཡས་ཀྱི་ཨ་ནི་གོན་ཆས་ཅིག་ཆགས་བསྡད་ཤག་ད་ཁོ་རང་གིས་ཨ་ནི་འདས་པའི་ལོ་ཟླའི་ནང་ལ་སུ་ལ་བཟོས་འདུག་ལབ་ཡིན་ན་སྐད་གྲགས་ཆེན་པོ་ལྟད་མོ་འཁྲབ་མཁན་ཧོ་ལི་ཝུཌ་ནང་ལོགས་རི་ཆར་གྷེ་ཡོད་པ། ད་ང་རང་ཚོ་བོད་ཀྱི་ཨ་ནི་རོགས་པ་རོགས་སྐྱོར་གནང་མཁན་ཡོད་ན་མེད་ན་ཁོང་ལ་ཨ་ནི་དུག་ལོག་བཟོས་ཤག་ཟེར་བ། དེ་དུས་སྤྱི་ལོ་1980འི་ནང་ལ་རེད་པ། འཁྲབ་མཁན་ཇོ་ལི་ཡ་རོ་བར་ཊི་སི་ལབ་དང་ནར་ཌོ་ས་དང་ཊོམ་ཁུ་རུ་སི། རོ་བར་ཊི་ཌི་ནི་རོ་ལབ་མང་པོ་ཅིག་ལ་རེད་པ། ཧོ་ལི་ཝུཌ་ནང་ལྟད་མོ་འཁྲབ་མཁན་མང་པོ་ཅིག་ལ་ཨ་ནི་དུག་ལོག་བཟོས་ཤག་དམིགས་བསལ་གྱི་ཁོང་ཚོ་ལྟད་མོ་ཅིག་འཁྲབ་བྱས་ག་རེ་རེཌ་ཀར་པེཊ་ནང་ཟེར་དོ། ས་བསྟན་དམར་པོའི་སྒང་འགྲོ་དུས་དུག་ལོག་སྙིང་རྗེ་མོ་འདྲ་གོན་འགྲོ་གི་འདུག་ལྟད་མོ་འཁྲབ་མཁན་བུ་བུ་མོ་དེ་དེ་འདྲ་མང་པོ་ཅིག་ཁོ་རང་གིས་བཟོས་ཡོད་རེད། ཁོང་ཚོས་གོན་ཡོད་རེད། དགའ་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་གཞས་བཏང་མཁན་ལེ་ཌི་ག་ག་ཡོད་པ་མོ་རང་ལ་བཟོས་ཡོད་རེད། ཨ་ནི་མང་པོ་ཞིག་འདུག་རེད་པ། ཨ་ནི་ད་ལྟ་རྩེད་མོ་རྩེ་མཁན་ལ་ཆ་མཚོན་པ་ཡིན་ན་ཨེ་ཐི་ལེ་ཊིག་ཟེར་བ་རོ་ནལ་ཌོ་ལབ་ཞུ་བ་འོང་དེ་ལ་བཟོས་ཡོད་རེད། ཨ་ནི་བེག་ཧམ་ལབ་ཞུ་བ་ཉི་མ་ཉི་མ་རྐང་རྩེད་སྤོ་ལོ་རྩེ་མཁན་སྐད་གྲགས་ཆེན་པོ་ཌེ་ཝིཌ་བེག་ཧམ་དེ་བྱས། ཨ་ནི་ཨི་ཊ་ལི་གི་ཨོ་ལིམ་པིག་ཊིམ་ཡོད་རེད་པ། ཚོགས་པ་འདྲ་འོང་དེ་ཚོ་ལ་དུག་ལོག་བཟོས་ཡོད་རེད་ཟེར་བ། ཨི་ཊ་ལི་གི་ཕུཊ་བོལ་ཀ་ལབ་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚོ་བྱས། ཨ་ནི་ཊེ་ནིས་ཊེ་བལ་ཊེ་ནིས་ཟེར་བ་ཊེ་ནིས་པི་ལེ་ཡར་དེ་ཚོ་ལ་ཨ་ནི་མང་པོ་ཅིག་བཟོས་ཡོད་རེད་ཟེར། ཨ་ནི་དེ་ནང་བཞིན་གྱི་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་དབུ་ཁྲིད་དབུ་ཁྲིད་ཟེར་མ་རེད། ཝོལ་ལི་ཌར། སུ་སུ་ལ་བཟོས་འདུག་ལབ་ཡིན་ན་ནེལ་སོན་མན་ཌེ་ལ་ལ་དུག་ལོག་བཟོས་ཤག་བིལ་ཁི་ལིན་ཊོན་ལ་བཟོས་ཤག་ཨན་ཇེ་ལ་མར་ཀེལ་ལ་ཞུ་འདུག་པི་རིན་སེས་ཌའི་ཨ་ན་ལ་ཞུ་བ་སྔོན་མ་སྔོན་མ་གྲོངས་ཀྱོག་ཅིག་དབྱིན་ཇི་ལུང་པའི་སྲས་མོ། ཨ་ནི་ཀུའིན་རེ་ནཱ་ཨོཕ་ཇོར་ཌན་ནི་དེ་ཚོ་ལ་ཨ་ནི་དུག་ལོག་མང་པོ་ཅིག་བཟོས་ཤག་ཟེར་བ། ད་སྤོ་ལགས་དེ་མི་ཚེ་ཧྲིལ་པོ་དཀའ་ལས་བརྒྱབ་བྱས་རེད་བ། ཁོ་རང་གིས་ཨ་ནི་ཨར་མ་ནི་ལ་ཁོ་རང་མིང་སྒང་ལ་བཟོས་རེད་བ། དུག་ལོག་ཨ་ནི་དེ་ནང་ལ་ག་རེ་ཚུད་འདུག་ལབ་ཡིན་ན་ཨར་མ་ནི་གི་ཨེག་སེ་སོ་རི་ཟེར་བ། མིག་ལ་ལྟ་ཡ་མིག་ཤེལ་བྱས། ཨ་ནི་ཆུ་ཚོད་བྱས། ཧོང་ཀོ་བྱས། ཨ་ནི་སྐེ་རྒྱན། བུད་མེད་ཀྱི་རྒྱན་ཆ་བུ་དང་བུ་མོ་སུ་ཡིན་ནའི་ལས་རྒྱན་ཆ་མང་པོ་ཡོད་རེད་བ། སྐེ་ལ་ལྟ་ཡ་ལག་པ་ལྟ་ཡ་ཚིགས་འོག་དང་འདྲ་མ་འདྲ་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་ཕེ་ཤན་ཨེག་སེ་སོ་རི་ཟེར་བ་གོས་ཐུང་སྟོད་ཐུང་གཅིག་པུ་མ་རེད་བ། ཡང་ཨ་ནི་མཉམ་དུ་ཞྭ་མོ་བྱས། སི་ཀར་ཕ་ཟེར་བ་སྐེ་དཀྲིས་བྱས། ལག་ཤུབས་བྱས། ཨ་ནི་བུ་དེ་ཚོ་ལྟ་ཡ་ཊའི་ལ་ཞུ་བ་དེ་ཚོ་དང་མང་པོ་ཞེ་པོ་ཅིག་འདུག་རེད་བ། ཨ་ནི་ཕེ་རེག་ནེན་སི་ཨེན་བིའུ་ཊི་ཆུ་དྲི་མ་ཞིམ་པོ་ཞིག་བྱས། ཨ་ནི་བིའུ་ཊི་ཟེར་ན་བུ་མོ་མཛེས་བཟོ་བྱས་བྱས་རེད་བ། མང་པོ་ཞེ་པོ་ཅིག་འདུག་ཨར་མ་ནི་ལ་ནི་ད་གོ་ལ་ཁྱོན་ཡོངས་ལ་ཁོ་རང་གི་ཚོང་རྟགས་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་བ། ཡང་དམིགས་བསལ་གྱི་མི་ཆེན་དཔོན་ཆེན་ཕྱུག་པོ་དེ་ཚོས་གོན་ཡས་ཀྱི་དུག་ལོག་ཟེར་བ་མ་རེད། འོ་འདྲ་ཅིག་ཆགས་བསྡད་འདུག་བ། གོང་ཆེན་པོ་བྱས། རྒྱུ་ཆ་ཡག་པོ་བྱས་རེད་བ། རྒྱུ་གཙང་སྤུས་གཙང་ཟེར་བ། ད་ལྟད་མོ་ཧོ་ལི་ཝུཌ་ལྟད་མོ་འཁྲབ་མཁན་ཡིན་ནའི་འདྲ། མི་ཆེན་པོ་ཚོང་པ་ཡིན་ནའི་འདྲ། ཆབ་སྲིད་པ་དཔོན་པོ་མཐོ་པོ་དེ་ཚོ་དགའ་པོ་བྱེད་དགོས་རྒྱུ་མཚན་ག་རེ་ཟེར་བ། ཁོ་རང་གི་ཨ་ནི་དུག་ལོག་འཆར་འགོད་བྱེད་རྒྱུ་དེ་ཚོ་ཡོད་རེད་བ། ཨ་རེ་ཚིག་འདི་གསན་ཨ། Minimalist style. Minimalist style ཟེར། ཧར་པོ་འདྲ་མེད་པ་བྱས་རེད་བ། དུག་ལོག་ཁྲ་ཁྲ་སིང་སིང་འདྲ་བའི་ཞེ་ན་ཚ་བོ་རྒྱག་འདྲ་མེད་པ་བྱས། ཨ་ནི་ཀི་ལིན་ཀཊ་ཟེར་གྱི་འདུག་བ། ཨ་ནི་གཏུབ་བསྡད་དུས་དེ་ཚོ་གཙང་མ་གཙང་མ་བྱས། ཨ་ནི་ནེ་ཅུ་རལ་ཀ་ལར། ཚོན་ཁྲ་ཡིན་ནའི་ལས་གཅིག་བྱེད་རྒྱུ་བྱས་པ། ང་ཚོ་དུག་ལོག་ཁ་ཤས་ཚོན་ཁྲ་10་བྱེད་རྒྱུ་འདུག་བ། ཨ་འདྲ་མེད་པ་བྱས་རེད་བ། ཨ་ནི་གོན་པ་ཡིན་ན་ཨེ་ལི་གེན་ཊི་གཟི་བརྗིད་ཚ་པོ་ཡོད་རྒྱུ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པས་མི་མང་པོ་ཅིག་གིས་ཨ་ནི་འདི་ཨར་མ་ནི་ལུག་སི་རེད་བ། ཨ་ནི་འདུག་སེ་བལྟས་པ་ཡིན་ན་གཙང་མ་ར་གཟི་བརྗིད་ཚ་པོ་ཞིག་མཐོང་ཡ་བྱས་པ། འོ་འདི་མི་མང་པོ་ཅིག་དགའ་པོ་བྱེད་ཀྱི་ཡོད་རེད་ཟེར། ཧར་པོ་ཞེ་དྲག་མེད་པ་བྱས་རེད་བ། ད་མི་ཁ་ཤས་ཧར་པོ་དགའ་རེད་བ། ཡང་མི་ཁ་ཤས་ཡིན་ན་ཏོག་ཙམ་ཨ་ནི་གཟི་བརྗིད་ཚ་པོ་དང་གཙང་མ་བཟོ་འདྲ་ལ་དགའ་པོ་རེད་བ། འོ་འདུག་བྱས་ནས་སྐད་གྲགས་ཆེན་པོ་ཆགས་རེད་ཟེར། འདི་ནང་བཞིན་གོང་དུ་ཞུས་ཚར་བ་ནང་བཞིན་ཨ་ནི་ལྟད་མོ་འཁྲབ་མཁན་དང་གཞས་བཏང་མཁན་དང་གོ་ལ་ཁྱོན་ཡོངས་ལ་ཨ་ནི་སྐད་གྲགས་ཆེན་པོ་རེད་ཟེར། ད་གྱོན་གོས་འཆར་འགོད་པ་སྐད་གྲགས་ཆེན་པོ་ཅིག་སྤོ་ལགས་དེ་གྲོངས་སོང་ང་། གྲོངས་དུས་ཙམ་པས་ཁོ་རང་ལ་རྒྱུ་ནོར་ག་ཚོད་འདུག་ལབ་ཡིན་ན་ཨ་སྒོར་དུང་ཕྱུར་9་ནས་10་བར་དུ་ཟེར་བ། དེ་འདྲས་ཅིག་འདུག་ཁོ་རང་ཆང་ས་བརྒྱབ་མི་འདུག་ཟེར་བ། ཁོ་རང་མི་ཚེ་དེ་འདུག་བྱས་མཇུག་བསྡུས་ཤག་ད་ལོ་91་ལ་རེད་བ། འོ་འདྲ་ཤག་དེ་རིང་གི་གསར་འགྱུར་དེ་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ།